མཆོད་པ་རྫོགས་བྱེད་ལ་གསོལ་བ་འདེབས་སོ། འཇིགས་མེད་ལ་མཆོད་པ་རྫོགས་བྱེད་ལ་གསོལ་བ་འདེབས་སོ། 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 འཇིགས་མེད་ལ་མཆོད་པ་ལ་མཆོད་པ་རྫོགས་བྱེད་ལ་གསོལ་བ་འདེབས་སོ། འཇིགས་མེད་ལ་མཆོད་པ་རྫོགས་བྱེད་ལ་གསོལ་བ་འདེབས་སོ། འཇིགས་མེད་ལ་མཆོད་པ་རྫོགས་བྱེད་ལ་གསོལ་བ་འདེབས། འཇིགས་མེད་ལ་མཆོད་པ་རྫོགས་བྱེད་ལ་གསོལ་བ་འདེབས་སོ། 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 འཇིགས་མེད་ལ་མཆོད་པ་རྫོགས་བྱེད་ལ་གསོལ་བ་འདེབས། འཇིགས་མེད་ལ་མཆོད་པ་རྫོགས་བྱེད་ལ་གསོལ་བ་འདེབས་སོ། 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 འཇིགས་མེད་ལ་མཆོད་པ་རྒྱ་མཚོ་ཡུལ། ཨོཾ་ཨཱཿཧཱུྃ་ཧྲཱིཿ་ཨོཾ་ཨཱཿཧཱུྃ་ཧྲཱིཿ་ཨོཾ་ཨཱཿཧཱུྃ་ཧྲཱིཿ་ཕཊ། ཨོཾ་ཁ་ཁ་ཁ་ཡི་ཁ་ཡི་ས་མ་ཡ་ཡ་ར་ཡ་སམ་བྷོ་ད་ཏྲེ་ད་བི་ཀི་ད་ཨོ་པ་ད་ཨ་པ་ས་མ་ཌ་ཀི་ཌ་ཀི་ནི་ད་ཡ་ཨི་ད་བ་ལི་ཌ་ནི་ས་མ་ཡ་ར་གྱེན་དུ་མ་མ་སོ་བ་སི་ཏི་མི་ཌ་ཡ་ཡ་ཏི་བ་ཡ་ཏི་བམ་ཙི་ཀ་ཐ་པི་པ་ཐ་མ་ཏི་ཏྲ་མ་ཐ་མ་མ་ས་ཀ་ར་ཏེ་ཟས་སོ་མ་ཡིན་དུ་ཧོ་ཧོན་པེ་པེ་སོ། བདག་གི་རྒྱུད་དང་ཏིང་ངེ་འཛིན་མཆོག་ཏུ་གྱུར་པ་ཕྱིན་ཅི་མ་ལོག་པ་སྐྱེ་བ་བྱིན་གྱིས་བརླབ་ཏུ། ད་ལྟ་ཉིད་དུ་སྐྱེ་བ་བྱིན་གྱིས་བརླབ་ཏུ་གསོལ། དུས་སྐབས་འདི་ཉིད་དུ་དག་པ་བྱིན་གྱིས་བརླབ་ཏུ། དུས་འདི་ཉིད་དུ་སྐྱེ་བ་བྱིན་གྱིས་བརླབ་ཏུ་གསོལ། ཡེ་ཤེས་མཆོག་ཏུ་གྱུར་པ་ཕྱིན་ཅི་མ་ལོག་པ་སྐྱེ་བ་བྱིན་གྱིས་བརླབ་ཏུ། ད་ལྟ་ཉིད་དུ་སྐྱེ་བ་བྱིན་གྱིས་བརླབ་ཏུ་གསོལ། དུས་སྐབས་འདི་ཉིད་དུ་དག་པ་བྱིན་གྱིས་བརླབ་ཏུ། དུས་འདི་ཉིད་དུ་སྐྱེ་བ་བྱིན་གྱིས་བརླབ་ཏུ་གསོལ། བདག་དང་སེམས་ཅན་ཐམས་ཅད་ཀྱི་བློ་ཆོས་སུ་འགྲོ་བ་བྱིན་གྱིས་བརླབ་ཏུ། ཆོས་ལམ་དུ་འགྲོ་བ་བྱིན་གྱིས་བརླབ་ཏུ། ལམ་འཁྲུལ་པ་སེལ་བ་བྱིན་གྱིས་བརླབ་ཏུ་གསོལ། འཁྲུལ་པ་ཡེ་ཤེས་སུ་འཆར་བ་བྱིན་གྱིས་བརླབ་ཏུ། བདག་གི་ལས་དང་ཉོན་མོངས་པའི་སྒྲིབ་པ་དང་ཤེས་བྱའི་སྒྲིབ་པ། བག་ཆགས་ཀྱི་སྒྲིབ་པ་ཐམས་ཅད་ད་ལྟ་ཉིད་དུ་དག་པ་བྱིན་གྱིས་བརླབ་ཏུ། དུས་སྐབས་འདི་ཉིད་དུ་དག་པ་བྱིན་གྱིས་བརླབ་ཏུ། དུས་འདི་ཉིད་དུ་དག་པ་བྱིན་གྱིས་བརླབ་ཏུ། བདག་གི་རྒྱུད་འདི་དག་པ་བྱིན་གྱིས་བརླབ་ཏུ་གསོལ། རྒྱུད་འདི་རྣམ་པར་གྲོལ་བ་བྱིན་གྱིས་བརླབ་ཏུ། ད་ལྟ་ཉིད་དུ་གྲོལ་བ་བྱིན་གྱིས་བརླབ་ཏུ། གྲོལ་བ་བྱིན་གྱིས་བརླབ་ཏུ་གསོལ། དུས་འདི་ཉིད་དུ་གྲོལ་བ་བྱིན་གྱིས་བརླབ་ཏུ་གསོལ། བདག་གི་རྒྱུད་ལ་ཏིང་ངེ་འཛིན་མཆོག་ཏུ་ཕྱིན་ཅི་མ་ལོག་པ་སྐྱེ་བ་བྱིན་གྱིས་བརླབ་ཏུ་གསོལ། ད་ལྟ་ཉིད་དུ་སྐྱེ་བ་བྱིན་གྱིས་བརླབ་ཏུ། དུས་སྐབས་འདི་ཉིད་དུ་སྐྱེ་བ་བྱིན་གྱིས་བརླབ་ཏུ། དུས་འདི་ཉིད་དུ་སྐྱེ་བ་བྱིན་གྱིས་བརླབ་ཏུ། ཡེ་ཤེས་མཆོག་ཏུ་གྱུར་པ་ཕྱིན་ཅི་མ་ལོག་པ་སྐྱེ་བ་བྱིན་གྱིས་བརླབ་ཏུ། ད་ལྟ་ཉིད་དུ་དག་པ་བྱིན་གྱིས་བརླབ་ཏུ་གསོལ། དུས་སྐབས་འདི་ཉིད་དུ་དག་པ་བྱིན་གྱིས་བརླབ། དུས་འདི་ཉིད་དུ་དག་པ་བྱིན་གྱིས་བརླབ་ཏུ་གསོལ། བདག་དང་སེམས་ཅན་ཐམས་ཅད་ཀྱི་བློ་ཆོས་སུ་འགྲོ་བ་བྱིན་གྱིས་བརླབ་ཏུ། ཆོས་ལམ་དུ་འགྲོ་བ་བྱིན་གྱིས་བརླབ་ཏུ་གསོལ། ལམ་འཁྲུལ་པ་སེལ་བ་བྱིན་གྱིས་བརླབ་ཏུ་གསོལ། སྤྲུལ་པ་ཡེ་ཤེས་སུ་འཆར་བར་བྱིན་གྱིས་བརླབ་ཏུ་གསོལ། བདག་གི་ལས་དང་ཉོན་མོངས་པའི་སྒྲིབ་པ་དང་ཤེས་བྱའི་སྒྲིབ་པ་དང་བག་ཆགས་ཀྱི་སྒྲིབ་པ་ཐམས་ཅད་ད་ལྟ་ཉིད་དུ་དག་པར་བྱིན་གྱིས་བརླབ་ཏུ། ས་ས་བྷ་ཡ་ཏུ་ཧོ་མེ་མེ་སྭཱ་ཧཱ། ཨོཾ་ཁ་ཁ་ཁ་ཡེ་ཁ་ཡེ། ཨོཾ་བཛྲ་རཱ་ཛ་རཱ་ཛ་ཧོཿ་ཨོཾ་ཏེ། བདག་གཞན་མཁའ་མཉམ་འགྲོ་བ་ཀུན། དཀོན་མཆོག་རྩ་བ་གསུམ་གྱི་དངོས། དབང་ཕྱུག་ཆེ་བ་རྡོ་རྗེ་ལ། བྱང་ཆུབ་བར་དུ་སྐྱབས་སུ་མཆི། བདག་གཞན་མཁའ་མཉམ་འགྲོ་བ་ཀུན། དཀོན་མཆོག་རྩ་བ་གསུམ་གྱི་དངོས། དབང་ཕྱུག་ཆེ་བ་རྡོ་རྗེ་ལ། བྱང་ཆུབ་བར་དུ་སྐྱབས་སུ་མཆི། བདག་གཞན་མཁའ་མཉམ་འགྲོ་བ་ཀུན། དཀོན་མཆོག་རྩ་བ་གསུམ་གྱི་དངོས། དབང་ཕྱུག་ཆེ་བ་རྡོ་རྗེ་ལ། བྱང་ཆུབ་བར་དུ་སྐྱབས་སུ་མཆི། མ་གྱུར་སེམས་ཅན་མཐའ་དག་རྣམས། རྗེ་བཙུན་རོལ་པ་ཆེན་པོ་ཡི། གོ་འཕང་བླ་མེད་ཐོབ་ཕྱིར། སྒོ་གསུམ་དགེ་ལ་བཀོད་པར་བྱ། མ་གྱུར་སེམས་ཅན་ཐམས་ཅད་ཀུན། སེམས་ནི་སེམས་མེད་སེམས་ཀྱི་ངོ་བོ། རྡོ་རྗེ་མ་འགགས་ཅིར་ཡང་སྣང་བ། བདེན་པའི་བདག་མེད་ཞེ་སར་སྤྱོད་པ། ཡུལ་མ་མྱོང་བས་རང་སྣང་ཡུལ་དུ་འཁྲུལ། མ་རིག་དབང་གིས་རང་རིག་བདག་ཏུ། སྙིང་རྗེའི་དབང་གིས་སྲིད་པའི་ཀློང་དུ་འཁྱམས། མ་རིག་ཡོད་པ་མ་ཡིན་རྒྱལ་བས་ཀྱང་མ་གཟིགས། མེད་པ་མ་ཡིན་འཁོར་འདས་ཀུན། རྗེ་བླ་མའི་སྐུ་ལ་གསོལ་བ་འདེབས། གྲང་རེག་འཕྲད་ཟིན་པར་བྱིན་གྱིས་རློབས། ངག་འཁྱལ་པ་སྙིང་གི་